ལགས་རྣམ་པ་ཚོ་རེད། ཉམས་ཞིབ་པ་རེད། ཨ་ནི་དེ་གཙོ་བོ་ད་རེས་ཀྱི་ཨ་ནི་བགྲོ་གླེང་གོ་སྒྲིག་གནང་མཁན་རྒྱལ་ཡོངས་མང་གཙོ་ཚོགས་པ་གི་ཚོགས་གཙོ་གཙོས་པའི་རྒྱུན་ལས་རྣམ་པ་ཚང་མ་ལོག་ལ་ཡ། ཨ་ནི་ད་ག་ནང་བཞིན་མི་མང་རྣམ་པ་ཚང་མ་ལ་ཡང་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། 2011ལོའི་གལ་གནད་དང་ད་ལྟའི་ང་ཚོའི་དམངས་གཙོ་བརྗོད་གཞི་འདི་ནང་ལོགས་ལ་ཡ་གང་ལྟར་ད་གཙོ་བོ་འདི་ཡོང་རྒྱུ་བསྡད་པའི་བཀའ་བློན་ཁྲི་པའི་གི་འོས་བསྡུ་དང་ཨ་ནི་བོད་མི་མང་སྤྱི་འཐུས་དེ་གནས་ཚུལ་ཆགས་བསྡད་ཡོད་རེད། ཨ་ནི་མང་ཆེ་ད་ང་རང་ཚོ་ཉེ་ཆར་ཚོགས་ཁང་ད་ག་རང་ནང་ལ་ཡ་བརྗོད་གཞི་འདིའི་སྒང་ལ་ཡ་ཅིག་ང་ཚོ་བགྲོ་གླེང་གྲུབ་པ་རེད། ང་རང་གི་བསམ་ཚུལ་ད་མང་ཆེ་ཅིག་ཞུས་ཚར་བ་འདྲ་བོ་ཞིག་ཡིན། སོང་ཙང་ད་ནི་དེ་ད་ལྟའི་ང་ཚོའི་དམངས་གཙོ་ཟེར་དུས་ཙམ་པ་ལ་ཡ་དམངས་གཙོ་འདིའི་ཐོག་ལ་ཡ་ཏོག་ཙམ་ཞུས་ན་བསམ་སོང་། བཙན་བྱོལ་ནང་ལོགས་ལ་ལོ་50ལྷག་ཅིག་ནང་ལོགས་ལ་ཡ་ང་ཚོའི་གི་རྒྱ་མི་ལ་ཡ་འབོར་ཤོག་བཤད་པའི་སྐབས་ལ་ཡ་ངོམ་རྒྱུ་ཡོད་ན་མེད་ན། བཙན་བྱོལ་ནང་ལོགས་ཀྱི་སྤྱི་ཚོགས་གཞུང་ཆ་ཚང་ཚགས་ཚུད་ཐག་ཆོད་ཡོད་ཅེས་ང་ཚོས་ཞུ་གི་ཡོད་རེད། སོང་ཙང་ང་ཚོའི་ངོམ་ཡ་ཡོད་ན་མེད་ན་དེ་ག་རེ་ཞུས་པ་ཡིན་ན་དམངས་གཙོ་ཟེར་ཡ་དེ། དམངས་གཙོ་གི་ལྟ་གྲུབ། དམངས་གཙོ་གི་སྒྲོམ་གཞི་སྒང་ལ་ཡང་གཞུང་བཙུགས་ཐུབ་ཡ། སྤྱི་ཚོགས་དམངས་གཙོ་ཐོག་ནས་ཡང་འགྲོ་ཡ་འདི་ང་ཚོ་གི་ཡོད་ན་མེད་ན། ད་ལྟའི་ཆ་ལ་ཡང་ད་ཅིག་བཙན་བྱོལ་ནང་ལོགས་སླེབས་ནས་ཁྱེད་རང་ཚོ་ག་རེ་སྟོན་ཡ་ཡོད་ལབ་པ་ཡིན་ན་དམངས་གཙོ་དེ་རེད་ཞུ་ཡ་གཅིག་རེད། ཚང་མས་མཁྱེན་གསལ་རེད། སོང་ཙང་ང་ཚོའི་ངོས་ནས་ཡང་རྒྱ་མི་ལ་ཡང་ཁ་གཏད་གཅོག་པའི་སྐབས་ལ་དམངས་གཙོ་བཀའ་མོལ་གནང་ཡོང་དུས་ཙམ་པ་ལ་ཡང་དམངས་གཙོ་འདི་ཕྱོགས་གཅིག་ནས་བཀའ་མོལ་གནང་བ་ཡིན་ན་སྲོལ་རྒྱུན་ནང་ལོགས་ལ་ང་ཚོ་དམངས་གཙོ་ཚད་དང་ལྡན་པ་སྤྱི་ཚོགས་ཅིག་རེད། སྤྱི་ཚོགས་རྙིང་པའི་སྐབས་ཡིན་པ་ཡིན་ནའི་དམངས་གཙོ་ཡོད་རེད་ཟེར་བྱས་ང་ཚོ་ལུང་མང་པོ་དྲང་ཡ་ཡོད་རེད། ཡིན་པ་ཡིན་ནའི་བཙན་བྱོལ་ནང་ལོགས་ལ་ཡ་ད་དེང་དུས་དང་མཐུན་པའི་ཐོག་ནས་ཡང་ཅིག་དམངས་གཙོ་གི་སྒྲོམ་གཞི་ཅིག་ལ་འགྲོ་དགོས་ཡོད་དུས། ཨ་ནི་ཧོབ་ཏག་ཅིག་ལ་ཡ་སྒྲོམ་གཞི་གསར་པ་འདྲ་བོ་ཅིག་མཐོང་ཡོང་དུས། ཨ་ནི་ཅིག་ཏན་ཏན་མང་གཙོའི་ནང་ལོགས་ལ་ཡ་བློ་འཚབ་སྐྱེ་ཡ་དང་དངངས་སྐྲག་སྐྱེ་ཡ་དང་དེ་ག་འདྲ་རེ་ཆགས་ཡོད་ན་ཏན་ཏན་དགོངས་ཡོད་དེ། ཡིན་ནའི་ད་ལྟའི་ང་ཚོའི་དམངས་གཙོ་ཟེར་དུས་ཙམ་པ་ལ་ཡ། དམངས་གཙོ། ཧོབ་ཏག་བལྟས་པ་ཡིན་ན་གང་ལྟར་ད་དམངས་གཙོ་མང་པོ་ཅིག་དང་འབྲེལ་མཐུད་བྱས་པ་ཡིན་ན་ད་གཅིག་བྱས་ན་ང་ཚོ་སྐྱོན་བརྗོད་མང་པོ་ཞུ། སྐྱོན་མང་པོ་ཞུ། ཞན་ཆ་མང་པོ་ཞུ་ཞིག་མཐོང་གི་ཡོད་ཡོད་དེ། ཡིན་ནའི་ད་ལྟའི་ཆ་ལ་ཡ་ང་རང་སྒེར་ངོས་ནས་ཚད་མཐོ་པོ་ཞེ་པོ་ཅིག་སླེབས་པ་ཅིག་ལ་ངས་ཏན་ཏན་ངོས་འཛིན་ཞུ་གི་ཡོད། ད་འདི་ཡང་ད་གིན་དེ་གོང་ལ་རྣམ་པ་ཚོ་གསུངས་པ་ནང་བཞིན་རེད། དེ་ག་འདྲས་ཆགས་རེད་ཞུས་པ་ཡིན་ན། སྐྱབས་མགོན་རིན་པོ་ཆེ་ཐད་ཀར་མར་གནང་བའི་རྒྱུ་མཚན་གྱི་ཐོག་ནས་ད་ལྟ་གལ་སྲིད་ཕ་གིའི་གྲོས་ཚོགས་གཅིག་ཐོག་ལ་ཡིན་པ་ཡིན་ནའི་རེད། འོས་བསྡུ་དེ་ཐོག་ནས་གཅིག་འགྲོ་གི་ཡོད་པ་ཡིན་ནའི་རེད། ས་གནས་ལ་ཡང་འགོ་འཛིན་གཅིག་བསྐོ་བཞག་གནང་གི་ཡོད་ནའི་རེད། ད་གང་ལྟར་ཕྱག་ལས་གནང་ནས་འགན་འཁྱེར་བསྡད་མཁན་མང་ཆེ་མི་མང་རང་གི་འཐུས་མི་དང་སྐུ་ཚབ་ཅིག་བསྐོ་དགོས་རེད་ཅེས་ཅིག་བཀའ་ཕེབས་པ་གཞིར་བཟུང་ད་ལྟའི་ཆ་ལ་ཡང་ཡོང་བསྡད་མང་ཆེ། ད་ཅིག་གྲུབ་འབྲས་ཐོན་པ་འདི་སྐྱབས་མགོན་རིན་པོ་ཆེ་བཀའ་གནང་བའི་གཞིར་བཟུང་གིས་བྱུང་བ་ཡིན། འདི་མེད་ན་འགྲིག་ས་རེད། སོང་ཙང་ད་ལྟའི་བགྲོ་གླེང་སྐབས་ལ་ཡིན་ན་རེད། ད་ང་ཚོ་དམངས་གཙོ་གི་ཟབ་སྦྱོང་མང་པོ་ཚོགས་ཀྱི་ཡོད་རེད། འདིའི་སྐབས་ལ་ཡང་ད་དམངས་གཙོ་ཡར་རྒྱས་བཏང་ཡ་ལ་བསམ་ཚུལ་ག་རེ་འདུག་ཞུས་ཡོང་དུས་ཙམ་པ་ལ་ཡང་ང་ཚོས་འདི་འདི་འདི་བྱས་པ་ཡིན་ན་དམངས་གཙོ་ཡར་རྒྱས་འགྲོ་ས་རེད། ཚད་དང་ལྡན་པ་ཆགས་ས་རེད་ཞུས་ཡོང་དུས་ཙམ་པ་ལ་ཡང་། གལ་སྲིད་སྐྱབས་མགོན་རིན་པོ་ཆེ་བཀའ་ཕེབས་པའི་ཐོག་ལ་ཡང་། དེ་བྱེད་དགོས་ད། དེ་བྱེད་དགོས་ད། དེ་གནང་དགོས་ད། མང་ཚོགས་ལ་ཡང་བཀའ་སློབ་རབ་དང་རིམ་པ་གནང་བ་ཆ་ཚང་ང་ཚོས་ཀྱི་གྲོས་ཚོགས་ནང་ལོགས་ནས་བྱེད་དགོས། སྲིད་བྱུས་གཏན་འབེབས་བྱེད་དགོས། སྤྱི་ཚོགས་ནང་ལོགས་ལ་ཡང་སྒྲོམ་གཞི་བཏིང་དགོས་གནང་ཡོད་པ་ཡིན་ན་ད་ལྟའི་ཆ་ལ་དེ་ལས་ལྷག་ཚད་མཐོ་རུ་འགྲོ་ཡ་ཅིག་ཏན་ཏན་ཆགས་ཡོད་རེད། ཡིན་ནའི་སྐྱབས་མགོན་རིན་པོ་ཆེ་བཀའ་ཕེབས་ཀྱི་ཡོད་རེད་དེ། ཡིན་ནའི་འགྲོ་སྟངས་འགྲོ་ལུགས་དང་རྒྱུ་མཚན་ད་ཅིག་ཁ་ཡ་མང་པོ་ཞིག་བཤད་པའི་ཐོག་ནས་གང་ལྟར་བཀའ་ཕེབས་རྒྱུ་དེ་གྲོས་ཚོགས་ནང་ལོགས་ལ་གཏན་འབེབས་བྱེད་ཐུབ་ཀྱི་ཡོད་རེད། མང་ཚོགས་ནང་ལོགས་ལ། བཀའ་མོལ་གནང་བའི་སྐབས་ལ་ང་རང་ཚོ་མང་ཆེ་དངོས་གནས་ད་གྲོས་ཚོགས་གོང་འོག་དགོས་འདུག་ཨ་ནི་གཅིག་གི་སྲིད་དོན་ཚོགས་པའི་གི་ཨ་ནི་དམངས་གཙོ་དགོས་འདུག་ཨ་ནི་གུ་ཡངས་སུ་དགོས་འདུག་བཀའ་མོལ་མང་དག་ཅིག་གནང་གི་ཡོད་རེད་དེ། སྐྱབས་མགོན་རིན་པོ་ཆེ་བཀའ་ཕེབས་ཡོད་རེད་དེ་ད་ལྟ་ཡིན་ན་འགྲུབ་ཐུབ་ཡོད་མ་རེད། སོང་ཙང་གཅིག་བྱས་ན་ང་ཚོའི་གི་སྲོལ་རྒྱུན་གྱི་གོམས་གཤིས་འདི་ཨ་ནི་ད་གཅིག་གི་ག་རེ་ཟེར་དགོས་རེད། དུས་རབས་རྙིང་པ་ཞེ་པོ་ཅིག་བསམ་བློ་འདི་གི་ཐོག་ནས་དུས་རབས་གསར་པ་ཅིག་ནང་ལ་ཡ་ཨ་ནི་སྒྲོམ་གཞི་གསར་པ་ཅིག་ཆ་ཚང་ཁས་ལེན་ཡ་ལ་ཡ་ཨ་ནི་གཅིག་གི་བློ་ཁོག་དང་གདེང་ཚོད་མ་འདང་བའི་ཐོག་ནས་རྒྱུ་མཚན་གཅིག་ཡོང་སྲིད་ཀྱི་རེད། གཅིག་བྱས་པ་ཡིན་ན། དམངས་གཙོ་ཁ་ལ་འཁྱེར་བྱས་ཨ་ནི་གང་ལྟར་དམངས་གཙོ་ལ་ཡང་འགོག་རྐྱེན་བཟོས་བསྡད་ཡ་གི་ལམ་ལུགས་ཅིག་ད་ལྟ་བར་དུ་འགྲོ་བསྡད་པ་འདི་ཕལ་ཆེར་སྟོན་གྱི་ཡོད་ཀྱི་རེད་བསམ་གྱི་འདུག་དམངས་གཙོ་འདི་འཛམ་གླིང་ནང་ལོགས་ལ་ཡ་དཔེར་ན་ཆ་བཞག་པ་ཡིན་ན་རྒྱ་ནག་ལ་ཡ་འཛམ་གླིང་མང་ཆེ་གིས་དགག་པ་རྒྱག་ཡོང་དུས་ཙམ་པ་རྒྱ་ནག་དམངས་གཙོ་མེད་པའི་རྒྱུ་མཚན་ཐོག་ནས་དགག་པ་རྒྱག་གི་ཡོད་རེད། འཛམ་གླིང་མང་ཆེ་གིས་ང་ཚོ་ལ་རྒྱབ་སྐྱོར་བྱས་པའི་སྐབས་ལ་ང་ཚོ་དམངས་གཙོ་གི་འགྲོ་རིམ་ཐོག་ལ་ཡང་འགྲོ་ཡ་གི་འབད་བརྩོན་བྱེད་ཀྱི་ཡོད་པ། རང་བཙན་རྩོད་ཀྱི་ཡོད་པ། བདེན་པ་རྩོད་ཀྱི་ཡོད་པ། ང་ཚོའི་གི་བཙན་བྱོལ་ནང་ལོགས་ཀྱི་སྤྱི་ཚོགས་འདི་དམིགས་བསལ་སྒྲོམ་གཞི་འདི་དམངས་གཙོ་གི་ཐོག་ནས་ཡང་གང་ལྟར་ཅིག་སྒྲོམ་གཞི་བཏིང་བཞག་པ་ཡོད་པ་འདི་ལ་ཡང་ཨ་ནི་གཟི་བརྗིད་དང་རྒྱབ་སྐྱོར་གྱི་ཐོག་ནས་གང་ལྟར་ང་ཚོ་ལ་ཡང་མང་པོ་ཞེ་པོ་ཅིག་རྒྱབ་སྐྱོར་གནང་གི་ཡོད་རེད། རྒྱ་ནག་ནང་ལོགས་ལ་ཡང་དམངས་གཙོ་དགོས་འདུག་ཟེར་བྱས་ང་ཚོ་འབོད་སྐུལ་ཞུས་བསྡད། རྒྱ་ནག་ནང་ལོགས་ཀྱི་རྒྱ་མི་ཚོ་གིས་འབོད་སྐུལ་ཞུས་བསྡད་འདི་འཛམ་གླིང་གི་ཡུལ་གྲུ་མང་ཆེ་གི་གྲོས་ཚོགས་མང་ཆེ་གི་ཡུལ་མི་མང་ཆེ་གི་མཁས་དབང་མང་ཆེ་གི་མི་སེར་མང་ཆེ་གི་འདོད་པ་ཡོད་དེ་ཡོད། འདི་རྒྱུ་མཚན་ལ་བལྟས་བྱས་ཨ་ནི་རྒྱ་ནག་ལ་དགག་པ་བརྒྱབ་བསྡད་ཡ་དང་ང་ཚོ་ལ་ཡང་རྒྱབ་སྐྱོར་བྱས་བསྡད་དེ་འདྲའི་གནས་ཚུལ་ཆགས་ཡོང་དུས་རྒྱ་ནག་གི་ཉེ་འཁོར་གྱི་རྒྱལ་ཁབ་མང་ཆེ་ཅིག་དམངས་གཙོ་རྒྱལ་ཁབ་རྐྱང་རྐྱང་ཞིག་རེད། ཡིན་ནའི་རྒྱ་ནག་ནང་ལོགས་ལ་ཡ་ད་བཟང་ཕྱོགས་ཐོག་ནས་ང་ཚོས་བལྟས་པ་ཡིན་ན། 86 89ལོ་ལ་ཡ་དམངས་གཙོ་དོན་གཉེར་བྱུང་ཚར་བའི་རྗེས་ལ་ཡ་གཞུང་གིས་དྲག་གནོན་བྱས་རྗེས་པེ་ཅིང་ནང་ལོགས་ལ་ཡ་མཁས་དབང་དང་སློབ་ཕྲུག་རེད་བ། འགོ་ཁྲིད་ཆ་ཚང་དྲག་གནོན་བྱས་བཙོན་ཁང་ནང་བཙུགས་བསད་དགོས་ཡ་བསད་བྱས་ཚར་བའི་རྗེས་ལ་ཡ། སྐབས་གཅིག་རྒྱ་ནག་གཞུང་ཐོབ་པ་ནང་བཞིན་ཆགས་ཡོད། རྒྱ་ནག་ནང་ལོགས་ལ་ཡ་མཁས་དབང་ཡིན་ནའི་རེད་འདུག་བ། ཅིག་སློབ་ཕྲུག་ཡིན་ནའི་རེད། རྩོམ་པ་པོ་ཡིན་ནའི་རེད། ཨ་ནི་ཅིག་གི་བསམ་བློ་བཏང་ཤེས་མཁན་དགེ་རྒན་མང་ཅིག་གིས་སྐད་ཆ་བཤད་མཚམས་བཞག་རེད། གང་ཡིན་ན་ད་ང་ཚོ་ད་ག་འདྲ་བོ་ཅིག་ས་ཡ་ལྔ་དྲུག་བདུན་ཅིག་ང་ཚོས་སྤུངས་བྱས་གཞུང་ལ་ངོ་རྒོལ་རྒྱག་ཡིན། ཟླ་བ་གཅིག་ལྷག་ཙམ་ངོ་རྒོལ་རྒྱག་ཡིན། སྲོག་ད་ག་འགྲོ་སོང་། ད་འདོད་བརླག་ཁྱེར་མ་སོང་། ད་རེ་བ་ཡོད་མ་རེད་ཞུ་གི་ཡོད་རེད། ཡིན་ནའི་ད་ལྟའི་འཛམ་གླིང་ནང་ལོགས་ཀྱི་ཚོད་ལྟ་བྱེད་བསྡད་མཁན་རེད། ལྟ་སྐྱོང་བྱེད་བསྡད་མཁན་རེད། ཉམས་ཞིབ་བྱེད་བསྡད་མཁན་མང་ཆེ་ག་ལབ་ཡོད་ལབ་ཡིན་ན། 90 གོ་གྲངས་གཅིག་ནས་མངོན་གསལ་དོད་པོ་མེད་པའི་ཐོག་ནས་རྒྱ་ནག་ནང་ལོགས་ལ་ཡ་མུ་མཐུད་བྱས་དམངས་གཙོ་རྩོད་འདུག་ད། ད་ལོ་ལྔ་དྲུག་བདུན་ནང་ལོགས་ལ་དམིགས་བསལ་2008ནང་ལོགས་རྣམ་པ་ཚོ་མཁྱེན་གྱི་ཡོད་རེད། རྒྱ་ནག་ནང་ལོགས་ལ་ཡ་བོད་ད་གཞུང་ལ་ཐད་ཀར་ངོ་རྒོལ་བརྒྱབ་བྱས། གཞུང་བརྗེ་པོ་ཐེབས་ཡ། བཅའ་ཁྲིམས་བརྗེ་པོ་ཐེབས་ཡ། འགོ་ཁྲིད་བརྗེ་པོ་རྒྱག་དགོས་རེད། རེད་བ། ང་ཚོའི་འགྲོ་བ་མིའི་ཐོབ་ཐང་སྐད་ཆ་གཅིག་པུ་ཞིག་ཡོད་མ་ཁ་ཚ་གཞུང་ཁོ་རང་གི་སྒྲོམ་གཞི་བརྗེ་པོ་རྒྱག་དགོས་འདུག་སོང་ཙང་། དམར་པོའི་སྲིད་གཞུང་འདི་མགོ་རྟིང་སློག་དགོས་འདུག་ཧ་ལམ་ཧ་ལམ་ད་དེ་འདྲ་འདྲ་བོ་ཞིག་བཏང་བྱས། ལས་འགུལ་ཤུགས་ཆེན་པོ་ཞིག་བྱུང་རེད། སོང་ཙང་ང་ཚོ་ལ་ཡ་རེ་བ་ག་རེ་ཡོད་རེད་ལབ་ན། དམངས་གཙོ་འདི་ཐད་ཀར་འབྲེལ་བ་ག་རེ་ཆགས་པ་ལབ་ན། རྒྱ་ནག་དམངས་གཙོ་ཆགས་པ་ཡིན་ན་ང་ཚོ་བོད་རང་བཙན་རག་ཡ་གི་རེ་བ་ཡོད་རེད། ང་ཚོས་ལབ་ཀྱི་ཡོད་རེད། ཐད་ཀར་ང་ཚོ་ལ་འབྲེལ་བ་ཆགས་ཀྱི་ཡོད་རེད། ང་ཚོའི་དམངས་གཙོའི་སྤྱི་ཚོགས་འདི་ཚད་དང་ལྡན་པ་ཆགས་པ་ཡིན་ན། ད་ལན་གྱི་ཡོང་རྒྱུ་བསྡད་པའི་བཀའ་བློན་ཁྲི་པའི་འོས་གཞི་ནང་ལོགས་ལ་ཡིན་པ་ཡིན་ནའི་རེད། སྤྱི་འཐུས་ལྷན་ཁང་ད་སྤྱི་འཐུས་ཀྱི་འོས་གཞི་ནང་ལ་ཡིན་པ་ཡིན་ནའི་ང་ཚོའི་ངོས་ནས་གང་ལྟར་ད་ཅིག་ཆ་ཤས་ཚད་དང་ལྡན་པ་ལེན་ཐུབ་ཡ། ཨ་ནི་ད་གིན་དེ་གསུངས་པ་ནང་བཞིན་བཀའ་མོལ་ག་རེ་མོ་ག་རེ་གནང་བའི་མཐའ་མ་དེར་ལག་བསྟར་བྱེད་པའི་སྐབས་ལ་ཆོལ་ཁ་དང་ཆོས་ལུགས་ལ་ཡ། ང་ཚོའི་ཆོལ་ཁ་རེད་འདུག་བ། ང་ཚོའི་ཕ་ཡུལ་གཅིག་པ་རེད་འདུག་བ། ཨ་ནི་ང་ཚོ་ལྟ་གྲུབ་གཅིག་པ་རེད་ཤག་ང་ཚོ་ལུང་པ་གཅིག་པ་ཡིན། བསམ་བློ་མཐུན་པོ་ཡོད། ངའི་གྲོགས་པོ་ཡིན། ང་འཆམ་པོ་ཡོད། སྔོན་མ་མི་ཡག་པོ་ཡོད་རེད་ཟེར་སྐད་ཆ་འདི་གང་འགྲོ་བ་ཡིན་ན། ཨ་ནི་ད་ལན་བགྲོ་གླེང་ནང་བཞིན་བགྲོ་གླེང་ཚོགས་བསྡད་ཡ་རེད་མ་གཏོགས་སྒྲོམ་གཞི་འདི་ལ་ང་ཚོ་འགྱུར་བ་གང་ཡང་བཏང་ཐུབ་མ་རེད་བ།